མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་མུ་མཐུད་དུ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་གནམ་གཤིས་ཀྱི་དགོད་སྒྲ་ཞེས་པའི་ལེའུ་གཉིས་པ། གསང་སྔགས་དར་རྒྱས་གླིང་དུ་མཐུ་རྩལ་སྦྱངས། དགའ་སྐྱིད་ཐོག་ཁང་ནང་ནས་བུ་མོ་བསྐྱབས་ཞེས་པ་སྒྲོག་འདོན་ཟིག་རྒྱུ་ཡིན། ཚན་པ་དང་པོ། ནམ་མཁའ་དགྲ་འདུལ་གྱིས་སློབ་དཔོན་གྱི་སྐུ་གདུང་སྦྱིན་སྲེག་བྱས་རྗེས། དྲན་འཛིན་གྱི་ནམ་མཁའ་ལ་མྱ་ངན་གྱི་ཆར་སྤྲིན་འཁྲིགས་བཞིན། སློབ་དཔོན་གྱིས་གནང་བའི་སྲུང་འཁོར་ལ་ལན་གཅིག་མིན་པར་བལྟས་པ་ན། དེའི་ཐོག་ཏུ་ཚོད་བགམ་གྱི་ལྡེ་མིག་ཅེས་བྲིས་པ་མཐོང་། ནམ་མཁའ་དགྲ་འདུལ་གྱིས་བསམ་བློ་བཞི་གསུམ་12བཏང་ཡང་། དེའི་དོན་དང་མཚོན་བྱ་ཅི་ཞིག་ཡིན་པ་གཏན་ནས་མ་ཤེས་མོད། འོན་ཀྱང་སློབ་དཔོན་གྱིས་གནང་བ་འདིས་གོ་ཆོད་པའི་དུས་ཤིག་ཡོད་ཞིང་། སློབ་དཔོན་གྱིས་མཆེད་གྲོགས་ལ་དྲིས་ན་རྒྱུ་མཚན་གསལ་བོ་ཞིག་གསུང་རྒྱུ་ཡོད་སྙམ་པའི་མུར། ཁྱིམ་མཚེས་གཡས་གཡོན་གྱི་མི་རྣམས་ལ་འབྲེལ་ཕྱག་བྱས་ཏེ་གསང་སྔགས་དར་རྒྱས་གླིང་གི་ཕྱོགས་སུ་ཤར་རེ་བསྐྱོད། ནམ་མཁའ་དགྲ་འདུལ་གྱིས་སློབ་དཔོན་གྱི་གྲོང་ཚོ་དེ་ལ་ཕྱིར་མིག་གིས་ལྟ་བཞིན་སོང་བས་རི་གདོང་གི་སྣེར་སླེབས་ཤིང་། དེ་གར་ཆས་གོས་གསོལ་བའི་གྲྭ་བ་རྒན་པོ་ཞིག་ཁ་འུབ་ཏུ་འགྱེལ་བ་མཐོང་བས། དེ་མ་ཐག་མགྱོགས་པོར་སྐུལ་ཏེ་བྱོན་པས། གྲྭ་བའི་རྩར་སླེབས་དུས། ཞལ་སྨྲ་རྒྱུ་མེད་པར་སྤྱན་ཅུང་ཟད་གདངས། དབུགས་ཆད་མ་ཙམ་དུ་འདུག་པ་དང་། དེར་ཁོས་པང་དུ་བླངས་ཏེ་སྐ་རགས་བཀྲོལ་ནས་ཤ་ལ་སྦྱར། ཞལ་ནས་མཆི་མ་བཞུར་བཞིན་བལྟས་པ་ན། སློབ་དཔོན་གྱི་མཆེད་གྲོགས་བསྟན་པ་ཡར་འཕེལ་ཡིན་པ་ཤེས་པར་གྱུར། ཤེས་ནས་ཀྱང་ཡིད་དུ། ལས་ཐུག་མ་ཡིན་ལམ་ཐུག་ཡིན་ཟེར་བ་ནི་འདི་ལྟ་བུ་ཞིག་ཡིན་ལས་ཆེ་བས། ད་ནི་བདག་གིས་ཁོང་ཁུར་ཏེ། གསང་སྔགས་དར་རྒྱས་གླིང་དུ་འགྲོ་དགོས་སྙམ་ནས་ཡར་ལངས་ཤིང་། བླ་མ་རྒྱབ་ཏུ་ཁུར་ཞིང་། ལ་ལུང་མང་བོ་བརྒལ་ནས་ས་རུབ་ཁ་ཞིག་ལ་གསང་སྔགས་དར་རྒྱས་གླིང་ཞེས་བྱ་བའི་དགོན་པར་འབྱོར། ས་སྲོས་ཀྱི་མུན་པ་དགོན་པའི་ཁོར་ཡུག་ཏུ་འཐིམས་ཤིང་། དུང་ཕྱག་གི་སྒྲ་མ་གཏོགས་ཕྱོགས་བཞིའི་གནས་སུ་གྲག་འགུལ་ཅི་ཡང་མེད་པར་འཇམ་ཐང་ངེར་འདུག་པ་དང་། དགོན་པའི་འདུ་ཁང་གི་ནང་དུ་མཆོད་མེ་རྣམས་དམར་ལྷམ་ལྷམ་དུ་འབར་བ་མཐོང་། ཁོས་བླ་མ་ཁུར་ཞིང་། སྒོའི་རྡོ་ཐེམ་རེ་རེ་བཞིན་འཛེགས་ཏེ་འདུ་ཁང་དུ་སོང་ཞིང་། ངལ་ཞིང་དུབ་པའི་རྔུལ་ཆུ་བཞིན་རས་ནས་ཤམ་ཤམ་ཤམ་བཞུར་བ་དང་། བཀྲེས་སྐོམ་གྱི་གདུང་བས་མནར་ཏེ་རྐང་བ་གཅིག་གཅིག་གཅིག་འདར་ནས་ས་ལ་འགྱེལ་གྲབས་ཐེངས་མང་ཞིག་བྱེད། ངོ་མཚར་བ་ཞིག་ལ། བླ་མ་དེ་གློ་བུར་དུ་སྐྱོན་ཅི་ཡང་མེད་པར་རྒྱབ་ནས་ས་ལ་བབས་ཏེ། ཞལ་འཛུམ་མུར་མུར་གྱིས་ནམ་མཁའ་དགྲ་འདུལ་ལ་ལྟ་ཞིང་འདུག་ཅིང་། ནམ་མཁའ་དགྲ་འདུལ་གྱི་ཡིད་དུ། བླ་མ་འདིས་ཤི་རྫུ་བྱས་ཏེ་ང་ལ་སྡུག་ཕབ་ན་ཡང་། ངས་ཁོང་སློབ་དཔོན་ལ་བརྟེན་དགོས་པས་ཁོང་ཁྲོ་ལངས་མི་རུང་སྙམ་བཞིན་གདོང་གི་རྔུལ་ཆུ་ཕྱིས། བླ་མ་བསྟན་པ་ཡར་འཕེལ་གྱིས་ཁོ་ལ་གཟིགས་པ་ན། དེ་ནི་རང་ཉིད་ཀྱི་མཆེད་གྲོགས་པདྨ་བདུད་འདུལ་དང་རྒྱུན་པར་འགྲོགས་པའི་ཕོ་གསར་དེ་ཡིན་པ་ཤེས་ཤིང་། མི་ཞིག་ཤི་བ་ལྟ་བུའི་མྱ་ངན་གྱིས་མགོའི་སྐྲ་རྣམས་གཟིངས། ཤ་པགས་རིལ། གོམ་པ་ཐམས་ཅད་ཧྲུལ་བོར་གྱུར་ཏེ། མདོག་ཀྱང་སྦལ་མི་ཐུབ་པ་ཡི་དྭགས་ཀྱི་གཟུགས་བརྙན་ལྟར་འདུག་པ་མཐོང་བས། བླ་མའི་ཐུགས་ལ་སྙིང་རྗེ་ཚད་མེད་པ་ཞིག་འཁྲུངས་ཏེ། འུ་ཅག་ངེས་ཙམ་ཤག་ཏུ་འགྲོའོ། གསུངས་ནས་ཁོ་ཁྲིད་དེ། འདུ་ཁང་ཤར་གྱི་ཁང་ཆུང་། བག་ཤིན་ཏུ་ཕེབས་པ་ཞིག་འདུག་པ་དེར་ཕེབས། ཕེབས་ནས་ཀྱང་བླ་མས་འོ་ཇ་དང་མར། རྩམ་པ། བག་ལེབ་བཅས་ཁོའི་མདུན་དུ་བཤམས་ཏེ་སྣེ་ལེན་མཛད། ནམ་མཁའ་དགྲ་འདུལ་ལ་ལྟོགས་སྐོམ་བྱུང་འདུག་པས་ཟ་འཐུང་ལ་རེམ་པའི་སྐབས་དེར། བླ་མས་ཁོ་པདྨ་བདུད་འདུལ་གྱི་དངོས་སློབ་ཡིན་པ་དང་། སློབ་དཔོན་ཚེ་ལས་འདས་ཏེ་རང་ཉིད་ཀྱི་སར་གདམས་པ་ལེན་པར་ཡོང་བ་སོགས་མངོན་མཁྱེན་གྱིས་གཟིགས་ནས། ཡང་ཉམས་ཚོད་ཅིག་ལེན་པར་བྱའོ་དགོངས་ཏེ་ན་རེ། ཕོ་གསར། ཁྱོད་ཀྱིས་ང་བསྐྱབས་པར་བཀའ་དྲིན་ཆེ་ཞུ། ད་ལྟ་ཁྱོད་གང་ལ་འགྲོ་རྒྱུ་ཡིན། གོས་ཕྲན་སྐུ་ཉིད་ལ་མཇལ་བར་ཡོང་བ་ཡིན། རྫུན་མ་ལབ། ང་ལ་མཐུ་དང་རྫུ་འཕྲུལ་མེད། བླ་ཆེན་གྱི་སྤྲུལ་སྐུ་མིན་པས་ཅིའི་ཕྱིར་མཇལ་ལམ། ཕྲན་གྱི་སློབ་དཔོན་རིན་པོ་ཆེ་སྐུ་མྱ་ངན་ལས་འདས་ཁར། སྐུ་ཉིད་ཀྱི་སར་ཕྲན་གདམས་པ་ལེན་དུ་སོང་ཞེས་ཞལ་ཆེམས་གནང་བྱུང་། དེའི་ཕྱིར། ཁྱོད་ཀྱི་སློབ་དཔོན་སུ་ཡིན། མཚན་ལ་ག་རེ་ཞུ། ཕྲན་གྱི་སློབ་དཔོན་གྱི་མཚན་ལ་པདྨ་བདུད་འདུལ་ཞུ། འོ་ན་ཁྱོད་ཁོང་གི་སློབ་བུ་ཡིན་པའི་སྒྲུབ་བྱེད་ཅི་ཞིག་ཡོད། ཅེས་དྲིས་པ་ན། ནམ་མཁའ་དགྲ་འདུལ་གྱིས་རུམ་ནས་སྲུང་འཁོར་ཕྱིར་ཕྱུང་སྟེ། བླ་མ་བསྟན་པ་ཡར་འཕེལ་གྱིས་ཕྱག་ཏུ་སྟོན་བཞིན། འདི་ཡིན་ཞེས་པ་ལ། བླ་མ་ཧ་ལས་ནས་སྲུང་སྐོར་ཕར་སྐོར་ཚུར་སྐོར་བྱེད་བཞིན་ཞིབ་ཏུ་གཟིགས་རྗེས་ན་རེ། རེད། ཁྱོད་ཁོང་གི་དངོས་སློབ་རེད། འདི་ནི་ང་ཚོའི་ཆོས་བརྒྱུད་ཀྱི་ཤུལ་རྫས་རིན་པོ་ཆེ་ཡིན་པས། དངོས་སློབ་མ་གཏོགས་གཞན་གྱི་ལག་ཏུ་མི་འཇོག་ཅེས་གསུངས། ནམ་མཁའ་དགྲ་འདུལ་གྱིས་སྲུང་འཁོར་འདི་ནི་རིན་ཐང་གཞལ་དུ་མེད་པའི་ཤུལ་རྫས་ཤིག་ཡིན་པར་སྣང་ཡང་། ཕྲན་གྱིས་དེའི་རིན་ཐང་གཏན་ནས་མི་ཤེས་སྙམ་བཞིན་ན་རེ། རྒན་ལགས། སྲུང་འཁོར་འདི་ལ་དགེ་མཚན་ཅི་ཞིག་ཡོད་དམ། ཞེས་དྲིས་པ་ལ། བླ་མས་ཁོ་ལ་ལྟ་ཙམ་བྱས་ཏེ་ན་རེ། སྲུང་འཁོར་འདིའི་ཐོག་ཏུ་ཚོན་སྒམ་གྱི་ལྡེ་མིག་ཅིག་བྲིས་ཡོད་པ་མཐོང་ངམ། སྲུང་འཁོར་འདིའི་ནང་དུ་སྒམ་གྱི་ལྡེ་མིག་ཅིག་ཡོད། སྒམ་དེའི་ནང་དུ་སྲིད་གསུམ་འཇོམས་ཐུབ་པའི་རལ་གྲི་ཞིག་ཡོད། ལྡེ་མིག་འདི་སུ་ལ་ཐོབ་ན་རལ་གྲི་དེ་ལ་དབང་བ་ཡིན་གསུངས་པ་ན། ནམ་མཁའ་དགྲ་འདུལ་རབ་ཏུ་དགའ་སྟེ། ལུས་གུས་པའི་ཕྱག་དང་བྱེད་ས། ངག་གུས་པའི་གསོལ་འདེབས་སྨོན་ལམ། ཡིད་གུས་པའི་དད་པ་དང་མོས་གུས་ཀྱིས་ལུས་ཀྱི་བ་སྤུ་གཡས། མིག་མཆི་མ་འཁྲིགས་ཏེ་ཕྱག་ཀྱང་བརྒྱད་བརྒྱད་ཀྱིས་འཚལ་བཞིན། སྐུ་ཉིད་ཀྱིས་ཕྲན་སློབ་མ་བྱེད་རོགས་མཛོད་ཞུས་པ་ན། བླ་མ་ཡང་དགའ་བ་དང་སྤྲོ་བ་དཔག་མེད་སྐྱེས་ཏེ། ཁྱོད་ནི་བསྟན་པ་དང་སེམས་ཅན་ལ་ཕན་འདོགས་ཐུབ་པ་ཞིག་ཡོང་བར་ངེས་པས། སང་ཉིན་ནས་སློབ་མ་བྱེད་ཆོག་ཡིན་ན་ཡང་དགོན་པ་འདི་གར་རབ་བྱུང་བ་མ་གཏོགས་སྡོད་མི་ཆོག་པས། ཁྱོད་ཀྱིས་ཀྱང་རབ་བྱུང་གི་སྡོམ་པ་ལེན་དགོས། ཞེས་གསུངས་པ་ལ། ཕོ་གསར་ནམ་མཁའ་དགྲ་འདུལ་གྱིས་ལགས་སོ་ཞེས་ཏེ་དགའ་བའི་གླུ་མ་བླངས་ཤིང་སྐྱིད་པའི་བྲོ་མ་འཁྲབ་ཀྱང་། འཛུམ་པའི་མདངས་དང་བདེ་བའི་ཉམས་ཤིག་སྟོན་བཞིན་བླ་མའི་ཞབས་སྤྱི་བོར་བླངས་ཏེ་ཕྱག་འཚལ་ལོ། ཉིན་ཕྱི་མ་ནས་ནམ་མཁའ་དགྲ་འདུལ་གྱིས་ལྷོ་རིའི་ངོས་ཀྱི་བྲག་ཕུག་ཏུ་རྩྭ་ཀུ་ཤ་མང་དུ་བཏུས་ཏེ་བླ་མའི་བཞུགས་གདན་བཅོས་ཤིང་། ཆག་ཆག་བཏབ་ནས་གཙང་བར་བྱས་པ་དང་། ཉིན་རེ་བཞིན་ཆུ་ལེན་པ་དང་། བཟའ་བཏུང་གཡོས་སྦྱོར་དང་བཅས་པས་བླ་མའི་སྒྲུབ་གཡོག་བྱས་ནས་བསྡད། དེ་ནས་ཞག་བདུན་སོང་བའི་ཉི་མ་རྩེ་ཤར་ལ། ནམ་མཁའ་དགྲ་འདུལ་གྱི་སྐྲ་བཞར་ཞིང་ཁྲུས་བྱས། གོན་པ་བརྗེས་ཤིང་གསོལ་གསོལ་གནང་། ཡི་དམ་མཆོད་ཅིང་འཕྲིན་ལས་བཅོལ་བ་སོགས་སྨོན་ལམ་ཡང་དག་པར་མཛད། དེ་ནས་མདོ་རྒྱུད་སྡེ་སྣོད་ཀྱི་གཞུང་ཆེན་རྣམས་དང་། གདམས་ཟབ་ཀྱི་མན་ངག་ཐུན་མོང་གི་རིག་གནས་སོགས་དང་། གསང་སྔགས་ཕྱི་ནང་གི་དབང་དང་གདམས་པ་སྣ་ཚོགས་གསན། དེ་དག་སྒྲུབ་ཕུག་རྣམས་སུ་དཀའ་བ་དུ་མས་ཉམས་སུ་བླངས་ཏེ། རྟོགས་གྲོལ་དུས་མཉམ་གྱི་དགོངས་པའི་རྩལ་ཆེན་རྫོགས་ནས། སྐུ་བཞི་ཡེ་ཤེས་ལྔའི་འབྲས་བུ་མངོན་དུ་གྱུར་ཅིང་། མཐུ་དང་རྫུ་འཕྲུལ་མངའ་བརྙེས་ཏེ། འགྲོ་བའི་ཚེ་ན་བྱ་འཕུར་བ་ལྟར་མགྱོགས། ཁུ་ཚུར་གྱིས་གཞུས་ན་བྲག་རི་ཡིན་ཀྱང་གཏོར། སྐུ་བལྟམས་ན་གནམ་ས་གཉིས་ཀ་གཡོ། ཆུ་ཆེན་པོ་ལ་བརྒལ་ཚེ་ས་ཐོག་ཏུ་འགྲོ་བ་དང་འདྲ་བར་ཕ་རོལ་ཏུ་སྤྱོད། ཡར་མཆོངས་ན་དཔག་ཚད་400ར་འཕགས། རྐང་བ་གཡུག་ན་རི་རབ་ཉིལ་བ་སོགས་ཀྱི་གྲུབ་རྟགས་དང་། མ་འོངས་སྔོན་ཆད་ཡང་བསམ་གྱིས་མི་ཁྱབ་པ་ཞིག་ལྡན་པར་གྱུར། མིག་རྡེབ་ཙམ་གྱི་སྣང་བ་ལ་ལོ་ངོ་2་མཐར་གྱིས་འདས་ཤིང་། ནམ་མཁའ་དགྲ་འདུལ་གྱིས་བླ་མས་སྔར་རལ་གྲི་རིན་པོ་ཆེ་ཞིག་ང་ལ་དབང་བ་ཡིན་ཟེར་ཡང་། ད་ལྟའི་བར་དུ་དེའི་གནས་ཚུལ་གཅིག་ཀྱང་ང་ལ་མ་སོང་སྙམ་བཞིན་སེམས་སྐྱིད་པོ་མ་ཡོང་། བླ་མ་བསྟན་པ་ཡར་འཕེལ་གྱིས་ཁོའི་བསམ་ཚུལ་མངོན་པར་མཁྱེན་ནས། ནམ་མཁའ་དགྲ་འདུལ་གཟིམ་ཤག་ཏུ་བོས་ཏེ་ན་རེ། ཁྱོད་ཀྱིས་བདག་སློབ་དཔོན་དུ་བསྟེན་པའི་རིང་ལ། གསང་སྔགས་ཕྱི་ནང་གི་གདམས་པ་མ་ལུས་བྱིན་ནས་ཉམས་ལེན་འཆུག་མེད་བྱས་ཏེ། གྲུབ་རྟགས་ཀྱང་ཁྱད་པར་ཅན་མང་བོ་ཞིག་འཁྲུངས་པས། སློབ་དཔོན་གྱི་རེ་བ་སྟོང་ཟད་དུ་གཏོང་མི་རུང་། ཞེས་གདམས་པ་ལ། ནམ་མཁའ་དགྲ་འདུལ་གྱིས་གུས་ཕྱག་ཕུལ་ནས་ཐུགས་རྗེ་ཆེ་ཞུས། དེ་ནས་བླ་མའི་དགོངས་གཞི་ཏོག་ཙམ་མཛད་ནས་ན་རེ། ངེད་ཅག་ཆོས་བརྒྱུད་ལ་རིན་པོ་ཆེའི་མཚོན་ཆ་ཞིག་ཡོད་པ་ནི་རལ་གྲི་ཡིན། རལ་གྲི་དེ་སྔགས་ཁང་ནང་གི་འབག་སྐུའི་གཟུངས་གཞུག་ཏུ་སྦས་ཡོད། སང་ཉིན་ས་རུབ་ནས་མི་མེད་པའི་དུས་སུ་བླངས་ཏེ་ཁྱོད་ལ་སྟེར། དོན་དེ་མི་གཞན་པ་སུ་ལ་ཡང་ཤེས་སུ་འཇུག་མི་རུང་། ཞེས་གསུངས་རྗེས་སྔར་གྱི་སྲུང་འཁོར་དེ་ཉིད་སླར་ཡང་ཁོའི་ལག་ཏུ་གཏད་ཅིང་། ནམ་མཁའ་དགྲ་འདུལ་གྱིས་སྲུང་འཁོར་ཚུར་བླངས་ཏེ་བླ་མའི་ཞབས་ལ་ཕྱག་བྱེད་བཞིན་ཐུགས་རྗེ་ཆེ་ཞུས། མཚན་མོའི་དུས་སུ་རླུང་བུ་མི་ལྡང་ཞིང་ལྗོན་པའི་ཕྲེང་བ་རྣམས་ལས་ཤིག་ཤིག་གི་སྒྲ་ཡང་མི་འབྱུང་བས། གསང་སྔགས་དར་རྒྱས་གླིང་ཞེས་བྱ་བའི་དགོན་པ་ཡང་གཉིད་དུ་ཡུར་བ་དང་མཚུངས། ཤཱ་རིའི་རྩེ་ལ་འཕགས་པའི་དཀར་གསལ་གྱི་ཟླ་བ་དེས་སའི་གོ་ལ་གཞན་གྱིས་རྐུ་བར་དོགས་ཏེ་ལྟ་སྲུང་བྱེད་བཞིན་ཡོད་པ་ལྟ་བུར་སྣང་། ཐག་རིང་གི་རྫ་རིའི་འགག་ནས་རྫ་ཆུ་བསིལ་མ་ཤིག་ཤིག་གི་སྒྲ་དང་བཅས་ཏེ་འབབ་ཅིང་། ཟླ་བའི་འོད་དཀར་གྱི་འོག་ཏུ་དཀར་སོ་བས་འབབ་ཀྱིན་འདུག་པ་དང་། ཕར་བལྟས་ན་དྲི་མ་མེད་པའི་དར་དཀར་པོ་ཞིག་ཐུར་དུ་དཔྱངས་པ་འདྲ། ནམ་མཁའ་དགྲ་འདུལ་དང་བླ་མ་བསྟན་པ་ཡར་འཕེལ་གཉིས་རྐང་འཇིབ་ལག་འཇིབ་ཀྱིས་སྔགས་ཁང་དུ་སོང་ཞིང་། ཐོག་མར་མགུར་པད་འབྱུང་གི་འདྲ་སྐུ་ལ་སྒོ་གསུམ་གུས་པས་ཕྱག་འཚལ་བ་དང་། དེ་ནས་སྐུ་ལོགས་སུ་གཡོལ་ནས་གཟུངས་གཞུག་གི་མཚོན་ཆའི་སྒམ་ཆུང་བླངས། སྒམ་ཆུང་དེའི་ཐོག་ཏུ་དཔའ་བོའི་མཚོན་ཆ་ཞེས་བྲིས་པ་མཐོང་མ་ཐག་བླ་མས་ཁོ་ལ་ཕྱག་བརྡ་ཞིག་མཛད་པ་ན། སྲུང་འཁོར་ནང་གི་ལྡེ་མིག་བླངས་ཏེ་སྒམ་ཆུང་གི་ས་ཕྱེས་ཤིང་། སྒམ་ཆུང་ནང་དུ་བལྟས་ཚེ་སྔོ་ལྷང་ལྷང་དང་འོད་འཁྱུག་འཁྱུག་གི་རལ་གྲི་ཞིག་ཡོད་པ་མཐོང་བ་དང་། སེམས་ལ་དགའ་སྤྲོས་ཁེངས་ཏེ་ལག་ཏུ་བླངས་པ་ན། དེ་ལ་རྒྱ་མ་བཅུ་ཕྲག་གཅིག་གི་ལྗིད་ཚད་ཡོད་པ་རྟོགས། དུས་དེར་ནམ་མཁའ་དགྲ་འདུལ་གྱིས་རལ་གྲི་བཟུང་ཞིང་པུས་མོ་ས་ལ་བཙུགས་ཏེ་འདི་སྐད། ཕྲན་གྱིས་རལ་གྲི་འདི་བཟུང་སྟེ་བོད་འབངས་དང་སངས་རྒྱས་བསྟན་པའི་དགྲ་རྣམས་འཇོམས་རྒྱུ་ཡིན་པས། ཕྲན་གྱི་བསམ་དོན་ཡིད་བཞིན་དུ་འགྲུབ་པ་ལ། དཀར་ཕྱོགས་སྐྱོང་བའི་ལྷ་རྣམས་ཀྱིས་དཔུང་གྲོགས་མཛོད་ཅིག་ཅེས་གསོལ་བ་བཏབ། དུས་དེར་བླ་མ་བསྟན་པ་ཡར་འཕེལ་གྱིས་ཁོའི་ལག་ནས་རལ་གྲི་བླངས་ཏེ་ན་རེ། རལ་གྲི་འདི་འབྱུང་བ་ལྔ་བརྒྱར་སོང་བ་ལས་གྲུབ་པ་ཞིག་ཡིན་ཞིང་། གྲི་འདི་ཉམ་ཐག་པའི་བོད་འབངས་སྐྱོབ་པར་སྤྱོད་དགོས་ཀྱི། རང་དོན་ཁོ་ནའི་ཆེད་དུ་སྤྱོད་མི་རུང་ཞེས་པ་ལ། ནམ་མཁའ་དགྲ་འདུལ་གྱིས་ལགས་སོ་ཞུས། དེ་ནས་བླ་མས་འདི་སྐད། རལ་གྲི་འདིའི་དབྱུག་སྟངས་ལ་མང་བོ་ཞིག་ཡོད་ཟེར་བཞིན། ཐོག་མར་རྟ་ལ་ཞོན་པའི་ཉམས་བཏོད། བར་དུ་སྟག་མོ་མཆོང་འདྲའི་གོམ་པ་སྤོས། མཐར་དཔའ་རྩལ་ཆེ་བའི་རྔམ་ཟོལ་བསྟན་ནས་ཡར་མར་ལ་གཡུག་པའི་ཟློས་གར་བསྒྱུར། སྟེང་ལ་གཡུག་ལམ་གསུམ། འོག་ཏུ་གཡུག་ལམ་གསུམ། གཡོན་དུ་གཡུག་ལམ་གསུམ། གཡས་སུ་གཡུག་ལམ་གསུམ། མདུན་དུ་གཡུག་ལམ་གསུམ། རྒྱབ་ཏུ་གཡུག་ལམ་གསུམ་བཅས་སུ་གཡུག་པ་ན། འོད་ཆེམ་ཆེམ་དུ་འཕྲོ་ཞིང་། དེ་ནི་གློག་དམར་འཁྱུག་པ་ལྟར་མྱུར་བས། ཆབ་ཆུ་བོ་ཡིན་ཀྱང་འགོག་ཐུབ་པ་འདྲ་བ་དང་། ནམ་མཁའ་དགྲ་འདུལ་ལ་མིག་འཕྲུལ་སྒྱུ་མ་ལྟ་བུའི་སྣང་བ་ཞིག་བྱུང་སྟེ། ཡག་པོ་འདུག་ཅེས་ཡང་དང་ཡང་དུ་སྨྲ་བཞིན་མཆིས། བླ་མས་རལ་གྲི་གཡུག་མཚམས་བཞག་ནས། ནམ་མཁའ་དགྲ་འདུལ་ལ་རལ་གྲི་སྟེར་བཞིན་ན་རེ། གྲི་རྩལ་འདི་ངས་སྔོན་ཁྱོད་ལ་བསླབས་པ་དེ་ཡིན། ཁྱོད་ཀྱི་རྒྱུས་ཡོད་དམ། ཞེས་པ་ལ་ནམ་མཁའ་དགྲ་འདུལ་གྱིས་རྒྱུས་མེད། ཅེས་ལན་བཏབ་ནས་ཕྱིར་གཟིམ་ཤག་ཏུ་ལོག་ཕྱི་ཉིན་ཞོགས་པ་ནས་ནམ་མཁའ་དགྲ་འདུལ་གྱིས་གྲི་རྩལ་དཔྱིས་ཕྱིན་པར་སྦྱངས་ཤིང་། དབྱུག་སྟངས་བརྒྱད་ལྔ་40ཐམས་ཅད་ཁོང་དུ་ཆུད་པར་གྱུར་ཏོ། ལོ་ངོ་གསུམ་མ་འགོར་གོང་། བླ་མས་ནམ་མཁའ་དགྲ་འདུལ་མཐུ་དང་རྫུ་འཕྲུལ་ལ་དབང་འབྱོར་བ་མཁྱེན་ཞིང་། ཉིན་ཞིག་ནམ་མཁའ་དགྲ་འདུལ་གམ་དུ་བོས་ཏེ་ན་རེ། དགྲ་འདུལ། ད་ལྟ་ཇག་དམག་གིས་གནམ་འོག་དཀྲུགས་ཤིང་བོད་འབངས་ཀྱིས་སྡུག་བསྔལ་མྱོང་བཞིན་ཡོད་པས། ཁྱོད་ཀྱིས་འདི་གར་ལྟད་མོ་བལྟས་ནས་སྡོད་སྲོལ་མེད། ད་ནི་སྐྱ་སར་བབས་ཏེ་བོད་འབངས་བདེ་ལ་འགོད་པ་དང་བསྟན་དགྲ་རྡུལ་དུ་བརླག་པའི་ལས་རླབས་པོ་ཆེ་སྒྲུབ་པར་འགྲོ་དགོས་ཞེས་གསུངས། ནམ་མཁའ་དགྲ་འདུལ་གྱིས་བླ་མའི་དགོངས་ཚུལ་རྟོགས་ཏེ་ན་རེ། བླ་མའི་ཞལ་གསུང་དང་ཕྲན་གྱི་བསམ་ཚུལ་གཉིས་ཤིན་ཏུ་མཐུན། ཕྲན་གྱིས་བོད་འབངས་དང་སངས་རྒྱས་བསྟན་པ་ལ་ཕན་ཐོགས་པའི་ལས་རླབས་པོ་ཆེ་ནུས་ཚོད་ཀྱིས་བསྒྲུབ་རྒྱུ་ཡིན། ཞེས་དམ་བཅའ་རྡོ་ལ་རི་མོ་བརྐོས་པ་བཞིན་དུ་བཀོད་པས། བླ་མ་ཐུགས་དགྱེས་ཏེ་ཞལ་ལ་འཛུམ་དཀར་གྱི་མེ་ཏོག་བཞད་ནས་འདི་སྐད། བཟང་གི། དེ་རིང་བཤད་པའི་སྐད་ཆ་འདི་བརྗེད་མི་རུང་། སང་ཉིན་སྡོམ་པ་ཕུལ་ཞིང་སྐྱ་སར་བབས་ཏེ་འགྲོ་བར་གྱིས། ཞེས་གསུངས་སོ།